རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མས་མཁྱེན་གསལ་ལྟར་རེས་གཟའ་ལྷག་པ་འཆར་ཅན་ལྷག་དཀར་ཞེས་སྲུང་བརྩི་ཞུ་ཡི་ཡོད་པ་རེད། ཡང་བོད་མི་འགའ་ཞིག་གིས་ཉིན་དེར་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་བསྟུན་བོད་དོན་ཐོག་འཚེ་མེད་ཞི་བའི་ལམ་ནས་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་གྱི་ཡོད་པ་རེད། ད་རེས་དཔྱད་ཞིབ་ཀྱི་གླེང་མོལ་ནང་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་བསྟུན་ལྷག་དཀར་ལས་འགུལ་གྱི་བྱུང་རིམ་དང་། ད་ག་ནང་བཞིན་ལྷག་དཀར་ལས་འགུལ་བ་ཁག་ཅིག་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཐེངས་འདིའི་གླེང་མོལ་ནང་ཁེ་ན་ཌར་རྟེན་གཞི་བྱས་པའི་སངས་རྒྱས་སྐྱབས་ལགས་དང་ལྷན་དུ། ཁོ་རང་གིས་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་བསྟུན་ལས་འགུལ་སྤེལ་ཕྱོགས་ཐད་གླེང་མོལ་ཞུ་ཡ་ཡིན། སངས་རྒྱས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ལགས་སོ། སངས་རྒྱས་ལགས་ད་དུས་རྒྱུན་ད་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་བསྟུན་བྱས་བོད་དོན་ཐོག་ད་ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་དང་སྤེལ་མུས་རེད། ད་ག་ནང་བཞིན་ཉེ་ཆར་སངས་རྒྱས་ལགས་ཀྱིས་ད་ཅིག་གོམ་བགྲོད་ཀྱི་ཐོག་ནས་ཨ་ནི་བོད་དོན་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་ད་དྲི་བ་ཐོག་མ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ཅིག་སངས་རྒྱས་ལགས་ཀྱིས་ད་ལྟ་བར་དུ་ལས་འགུལ་སྤེལ་བའི་ནང་ལོགས་ལ་རེད་བ། ཨ་ནི་ད་སྐུ་ངལ་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ལས་འགུལ་སྤེལ་བའི་སྐབས་སུ་100%ཨ་ནི་སོ་སོའི་ངོས་ནས་དུས་ཚོད་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། ཨ་ནི་ད་འདི་དམིགས་ཡུལ་གཙོ་བོ་དེ་བོད་དོན་དྲིལ་བསྒྲགས་བྱས་ཡིན་པ་དེ་གསལ་པོ་གསལ་རྐྱང་རེད་ར། དེ་འདྲའི་གི་ལས་འགུལ་སྤེལ་ཡ་དང་ཨ་ནི་དེ་ལྟ་བུའི་གི་སེམས་ཤུགས་ཀྱི་ཁྱེད་རང་ཅིག་བྱུང་སྟངས་ཤོག་ར། དེ་དང་འབྲེལ་བའི་ཐོག་ལ་བསམ་ཚུལ་མདོར་བསྡུས་ཅིག་བྱས། ད་ནང་བཞིན་གྱི་ལས་འགུལ་སྤེལ་བའི་གི་ད་སྐུལ་མ་ཅིག་བྱུང་ས་ཤོག་ར། དེ་ག་རེ་རེད་ལབ་ནས་ཁྱེད་རང་དྲི་བ་དང་པོ་དེ་ཆགས་ཀྱི་འདུག་ལགས། ཨོ་རེད་རེད། སྐུལ་མ་དེ་ཨ་ནི་ད་སོ་སོ་བོད་པ་གཅིག་རེད། ཨ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་དགུང་ལོ་16ནས་ད་ལྟ་བར་ལ་དངོས་གནས་དྲང་གནས་གི་དཀའ་ལས་བརྒྱབ་ཡོད་རེད། ཉིན་གི་དགོང་མཚན་བཞག་ཅིང་དེ་དགོང་ལ་ཨ་ནི་ང་ཚོ་བོད་གི་མི་རབས་རྒན་པ་དེ་ཚོ་གི་དཀའ་ལས་བརྒྱབ་ནས་གི་ཨ་ནི་ད་མི་རབས་རྒན་པ་མང་ད་རྫོགས་ལ་ཡོད་རེད། དེ་འདི་ཚོ་དུས་ན་ང་ཚོ་ལ་ཅིག་བོད་པ་ཟེར་དུས་ང་རང་ལ་འགན་ཅིག་ཡོད་རེད་བསམ་གི་ཡོད། དེ་གི་ཨ་ནི་ད་ངའི་ལས་འགུལ་དེ་ད་འདི་འདྲ་ཅིག་བརྩམས་པ་ཡིན། དེ་དམིགས་བསལ་གི་ཡང་བོད་གི་ནང་ལོགས་གི་ད་ཅིག་དངོས་གནས་དྲང་གནས་བོད་ཕྱི་ནང་གཉིས་ཀ་ལ་རྒྱལ་གཅེས་དཔའ་བོ་དཔའ་མོ་165ཡོད་རེད། ཁོང་ཚོ་གི་ད་ཁོང་ཚོ་གི་ཅིག་ཡོད་ར། སེམས་གི་ནང་ཁོང་ཚོ་གི་ཅིག་ཉི་མ་རེ་རེ་གི་རེ་བ་ཅིག་ཡོད་ར། དེ་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཡོད་དང་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་སེལ་བ། བོད་ལ་རང་དབང་དགོས་ཀྱི་ཡོད་པ། འོ་ད་དེ་ཚོ་གི་ཆེད་དུ་ནི་ངས་ལས་འགུལ་དེ་བརྩམས་པ་ཡིན། ལགས་སོ། ཨ་ནི་དུས་རྒྱུན་ཁྱེད་རང་གིས་ཨ་ནི་ལྷག་དཀར་གྱི་ཉིན་མོ་སྲུང་བརྩི་དང་བསྟུན་བྱས་ཨ་ནི་བོད་དོན་ཐོག་ད་ཞི་བའི་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་གྱི་ཡོད་རེད། ཨ་ནི་ཁྱེད་རང་གིས་དེ་རིང་ང་ཚོ་ལ་ད་ཁྱེད་རང་གིས་དུས་རྒྱུན་ལས་འགུལ་ག་རེ་ག་རེ་སྤེལ་གྱི་ཡོད་མེད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གྱིས། ལགས་སོ་ལགས་སོ། ངའི་ལས་འགུལ་ད་ནམ་རྒྱུན་ད་ག་རང་མང་ཆེ་མཐོང་ས་རེད། ད་གཟའ་ལྷག་དཀར་དང་ཨ་ནི་རྒྱ་ནག་གཞུང་ཚབ་ཁང་ཁྲོ་རོང་ཁྲོ་རྒྱ་ནག་གཞུང་ཚབ་ཁང་མདུན་ལ་ཨ་ནི་དངོས་གནས་བོད་མི་བོད་རྒྱལ་ཁབ་དང་མི་རིགས་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་ཡིན་ཟེར་ནས་གི་ད་སོ་སོ་གཞོན་སྐྱེས་ཡིན་པ་དེ་འདྲ་ཅིག་ངའི་ལས་འགུལ་ཅིག་བརྩམས་བསྡད་ཡོད་རེད། དེ་ནས་ད་ལོ་2020ཐམ་པ་གི་ལོ་ང་ཚོ་གི་བོད་གཞུང་གི་ད་དངོས་གནས་གི་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་གོང་ས་མཆོག་གི་ཨ་ནི་དངོས་གནས་གི་ད་བཀའ་དྲིན་རྗེས་དྲན་གི་ལོ་ཡིན་ཟེར་ནས་དེ་འདྲ་ཅིག་ཁོང་ཚོ་གི་ད་བོད་གཞུང་གི་དེ་འདྲ་ཅིག་གསལ་སྟོན་དེ་འདྲ་ཅིག་བཏང་ཡོད་རེད། དེ་དུས་ང་རང་གི་ད་2020གི་ལོ་དངོས་གནས་དྲང་གནས་སྐྱེ་བ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་དྲང་གནས་གི་ད་ཅིག་བཀའ་དྲིན་དེ་ལ་སོ་སོ་སྤོབས་པ་སེམས་པའི་ཆ་ག་རེ་བྱ་དགོས་གི་བསམ་ན་ནི་དེ་ལ་ནི་ད་ལོ་2020གི་ལོ་ད་འདི་གི་སྤྱི་ཟླ་6པ་གི་28ནས་ཁྲོ་རོང་ཁྲོ་ནས་ཨོ་ཊ་ཝ་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་ཁྲོ་རོང་ཁྲོ་བར་ལོགས་ལ་ཞི་བའི་གོམ་བགྲོད་དེ་འདྲ་ཅིག་ང་རང་གིས་བརྩམས་ཡོད་རེད། དེ་གཉིས་ཀ་མ་གཏོགས་གཞན་པ་དམིགས་བསལ་གི་ད་ལས་འགུལ་གང་བརྩམས་ཡོད་མ་རེད། ད་བོད་པ་སུ་ཡིན་ན་རེད། གཞོན་ནུ་ཚོགས་པ་ཡིན་ན་བུད་མེད་ཚོགས་པ་ཡིན་ན་རེད། ད་ཅིག་ཨ་ནི་ཅིག་ག་རེ་ཡིན་ན་ཅིག་སོ་སོ་གི་ངོས་ནས་ཆུ་ཚོད་གང་ཡོད་ཡོད་ཀྱི་ཐོག་ནས་ཁོང་ཚོ་གི་ལས་འགུལ་དེ་ཚོ་ལ་ཅིག་དངོས་གནས་གི་མཉམ་ཞུགས་བྱ་ཡ། རྒྱབ་སྐྱོར་བྱ་ཡ། འོ་དེ་ཚོ་གི་ཐོག་ལ་ང་མཚམས་མཚམས་རོགས་པ་དེ་འཛུལ་ཞུགས་འདྲ་བོ་བྱ་གི་ཡོད། གཞན་པ་གང་ཡོད་མ་རེད། ལགས་སོ། སངས་རྒྱས་ལགས་གོང་གསུངས་པ་ནང་བཞིན་ད་ཉེ་ཆར་སངས་རྒྱས་ལགས་ཀྱིས་ད་ལྟ་ད་གོམ་བགྲོད་ཀྱི་ཐོག་ནས་བོད་དོན་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཐུབ་ཡོད་རེད། ད་ནང་བཞིན་གྱི་གོམ་བགྲོད་གནང་བའི་སྐབས་སུ་ས་གནས་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་དང་མཉམ་དུ་མཇལ་འཕྲད་གནང་ཡོད་རེད་བ། ཁྱེད་རང་གིས་ལས་འགུལ་དེ་འདྲ་ཅིག་སྤེལ་བའི་སྐབས་སུ་ད་ང་ཚོ་བོད་མི་བོད་ད་ང་ཚོ་མི་མང་ཚོའི་ངོས་ནས་ཁྱེད་རང་ལ་ཡོད་ར་ད་ཡ་ལན་ག་འདྲ་ཞིག་འདུག་མི་མང་དེ་ཚོའི་སྒོ་ནས་ད་ང་ལ་སྐྱོར་ད་དེ་ཚོ་ཧང་སང་རྒྱ་ཆེན་པོ་རེད་ཤག་ཧང་སང་གི་ད་ཡི་གེ་དེ་འདྲ་མང་པོ་སླེབས་གི་འདུག་ར། ཨ་ནི་ཁྱོད་རང་ལས་འགུལ་དེ་ཚོ་དཔེ་མི་སྲིད་ཡག་པོ་སྤེལ་གི་འདུག་རྗེས་སུ་ཡི་རང་ཡོད། ཨ་ནི་དེ་ལ་ཨ་ནི་དངོས་ཡོད་གནས་ཚུལ་གི་ད་དེ་འདྲ་རྒྱུན་ཞིག་ད་དེ་འདྲ་ད་བྱ་ཐུབ་གི་མི་འདུག་ད་སེམས་གཏིང་ནས་ད་ག་དུས་ཡིན་ན་ཁྱོད་རང་དང་མཉམ་དུ་ཡོད། རྒྱབ་སྐྱོར་ཡོད་ཟེར་ན་ནི་དེ་འདྲ་མང་པོ་ག་ས་ག་ནས་སླེབས་བསྡད་འདུག་ཧང་སང་འདུག་ཡག་པོ་འདུག་ལགས་སོ། ད་དུས་རྒྱུན་ང་ཚོའི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་བལྟས་པ་ཡིན་ན་ད་ར་སངས་རྒྱས་སྐྱབས་ལགས་ཀྱི་ད་ལྟ་ངོ་དེབ་ནང་ལོགས་ལ་བལྟས་པ་ཡིན་ནའི་ད་ག་དུས་ཡིན་ནའི་ཆ་ཅན་འགྲོ་བྱེད་རོགས་རེད། གཟའ་ལྷག་པ་རེད། ད་ནང་བཞིན་གྱི་ད་དུས་ཚོད་ག་དུས་ཁོམ་པ་ཡིན་ནའི་ད་ཞིག་ག་ལོ་རེད། བོད་དོན་ཐོག་ལ་ལས་འགུལ་སྤེལ་བ་ཅིག་ད་ང་ཚོ་མཐོང་བསྡད་ཡོད་རེད་བ། ཨ་ནི་ཁྱེད་རང་གི་དཔེར་ན་ཅིག་ལས་ཀའི་གི་དཔེར་ན་ངོ་བོ་དེ་100%བྲེལ་བ་ཚ་བོ་ཡོད་རེད། ཡིན་པས་ནས་ཁྱེད་རང་ལ་དེ་འདྲའི་གི་ལས་འགུལ་སྤེལ་ཡ་གི་དཔེར་ན་དུས་ཚོད་དེ་ག་འདྲའི་ཁོམ་པོ་འདུག་ལགས། དུས་ཚོད་འདི་སྤྱིར་བཏང་གི་ཆུ་ཚོད་དེ་ཕྱི་དེ་ད་ཚང་མ་ཧ་གོ་ས་རེད། ང་ད་ལྟ་བསྡད་ས་དེ་ཁ་ན་ཌ་ཊོ་རོན་ཊོ་གྲོང་ཁྱེར་གི་ནང་ལ་ཡོད་རེད། མང་ཆེ་བ་ད་སྤྱིར་བཏང་གི་ཆུ་ཚོད་ཕྱི་དེ་ཁོམ་གི་མི་འདུག་ཡིན་ན་ང་དེ་འདྲ་བྱས་ནས་ལོ་གཉིས་དང་གཅིག་གི་ནང་ལོགས་ལ་ལས་ཀ་མང་པོ་ཤོར་སོང་། ཨ་ནི་ལས་ཀ་མང་ཆེ་འགྲོ་དུས་ནས་འདི་འདྲ་བྱས་ནས་ང་ད་ཅིག་མང་ཆེ་ཉི་མ་ལྔ་ལྔ་ལས་ཀ་རེ་ལམ་དུས་ཙམ་པ་ལ་འདི་འདྲ་ཅིག་ལས་ཀ་མང་པོ་ཤོར་སོང་། འདི་འདྲ་བྱས་ནས་ང་ལོ་གཉིས་དང་ཅིག་ལས་ཀ་འདི་འདྲ་མང་པོ་ཤོར་སོང་། ང་ཡི་ད་འདྲ་བྱས་ནས་ད་སོ་སོ་གི་ངོས་ནས་འདི་འདྲ་ལས་འགུལ་ཅིག་བརྩམས་ར། ལས་འགུལ་ཅིག་སྤེལ་དུས་ཙམ་པ་ད་དེ་ལ་གང་ཐུབ་ཐུབ་གི་སོ་སོ་གི་ངོས་ནས་དྲང་ནས་གི་ད་ཆུ་ཚོད་གཏོང་དགོས་ཡ། ད་སོ་སོ་གི་ག་རེ་ཡིན་ན་ལས་ལ་གཏོང་དགོས་ཡ་དེ་སོ་སོ་གི་བོད་མི་རིགས་དང་རྒྱལ་ཁབ་རྒྱལ་བ་ཡིད་བཞིན་ནོར་བུ་གི་བཙན་བྱོལ་ལ་ག་རེ་བྱས་ནས་བཞུགས་རེད། དེ་གི་ཨ་ནི་དེ་ཚོ་ལ་གི་གཞི་བཞག་བྱུང་ནས་ནི་ང་རང་གི་ད་ང་རང་བོད་པ་ཟིག་ཡིན་པའི་ཆ་ནས་འོ་དེ་ད་ང་ག་རེ་ཡིན་ན་ལས་ལ་གཏོང་དགོས་ཀྱི་རེད་བསམ་ནས་གི་ནི་ང་འདི་འདྲ་བྱས་ནས་ལས་ཀ་མང་པོ་ཤོར་སོང་། ཨ་ནི་དེ་ལ་ང་རང་ག་དུས་ནས་བསམ་བློ་དེ་ག་རེ་ཟེར་ན་གཟའ་ལྷག་དཀར་ལ་ཡོད་ར། དེ་གཟའ་ལྷག་དཀར་དེ། དེ་ལ་དངོས་གནས་ཀྱི་ཆུ་ཚོད་གཏོང་དགོས་ཀྱི་རེད་བསམ་ཡ་ཅིག་གི་ཐོག་ནས་ང་རང་གི་འགོ་ཁྲིད་དགོས་ཀྱི་རེད་བསམ་ནས་གི་འདི་འདྲ་བྱས་ནས་ང་རང་གི་ད་ལས་འདྲ་བོ་ད་ཅིག་མང་པོ་བཏང་བསྡད་ཡོད། དེ་གི་གང་ཚེ་གཏོང་གི་འཇུག་གི་ཡོད་ང་རང་གི། ལགས་སོ། ཨ་ནི་ཁྱེད་རང་ལས་འགུལ་སྤེལ་བའི་སྐབས་སུ་ད་100%ད་དཔེར་ན་རྒྱ་ནག་གཞུང་ཚབ་རེད། ད་ག་ནང་བཞིན་གྱི་དཔེར་ན་ཅིག་ག་ལབ་རེད། ཁྱེད་རང་བསྡད་སའི་ཁུལ་ལ་ཡོད་པའི་ད་རྒྱ་ནག་གི་ད་མི་མང་མང་པོ་ཡོད་རེད་བ། ཁོ་རང་ཚོས་ཁྱེད་རང་ལ་རྣམ་འགྱུར་ག་འདྲ་སྟོན་གྱི་འདུག་ལགས། ཁོང་ཚོ་ད་ང་ལས་འགུལ་གཟའ་ལྷག་དཀར་སྤེལ་དུས་ནི་2018གི་སྤྱི་ཟླ་དང་པོ་ནས་ངས་ད་ལྟ་གི་ད་ལས་འགུལ་དེ་འདྲ་ཅིག་འགོ་བཙུགས་པ་རེད། དེ་ནས་ཨ་ནི་གཟའ་ལྷག་དཀར་ལ་ཨ་ནི་ཅིག་2018དང་19གི་བར་ལོགས་ལ་ཨ་ནི་ད་ཊོ་རོན་ཊོ་གི་རྒྱ་ནག་གཞུང་ཚབ་ཁང་གི་མདུན་དེ་ལ་ཨ་ནི་ད་ཧང་སང་གཞོན་སྐྱེས་ད་རྒན་པ་མང་པོ་ཞིག་སླེབས་གི་རེད། ད་ལྟ་ང་བརྙན་ཐུང་དེ་ཚོ་ནང་ཡག་པོ་ཞིག་ལྟ་རྒྱུ་ན་དེ་མཚམས་མཚམས་མ་ཞིག་ཨ་ནི་ཆུ་ཚོད་8པ་ནས་8དང་ཕྱེད་ཀ་ཙམ་ནས་ཁོང་ཚོ་ཚགས་བསྡད་གི་རེད། ཨ་ནི་ཁོང་ཚོ་ཆུ་ཚོད་9པ་ལ་རྒྱ་ནག་གཞུང་ཚབ་ཁང་སྒོ་ཕྱེ་གི་ཡོད་རེད། དེ་དུས་ཙམ་པ་ལ་མང་པོ་ཡོད་རེད། ཨ་ནི་ཕྱི་ལོགས་ལ་གོ་རྟོགས་དཔེ་མི་སྲིད་ཡག་པོ་སྤེལ་ཡ་རག་གི་འདུག་ཨ་ནི་ཁ་ཤས་ཀྱི་རྣམ་འགྱུར་དཔེ་སྡུག་གི་སྟོན་གི་འདུག་ཁག་ཏུ་གི་ང་མཐོང་ར་ཨ་ནི་ང་བོད་པ་ཡིན་པ་དེ་ཧ་གོ་གི་འདུག་གོང་ས་མཆོག་གི་འདྲ་པར་ལག་པ་ལ་ཟིན་བསྡད་ཡོད་ར། ཁ་ཤས་ཀྱི་རྣམ་འགྱུར་དཔེ་འདུག་ཁ་ཤས་རྣམ་འགྱུར་དཔེ་ཡག་པོ་སྟོན་གི་འདུག་དེ་ཚང་མ་ལོགས་ལོགས་རེད། ཁ་ཤས་ཀྱི་ཨ་ནི་གཞུང་ཚབ་ཁང་ལ་འགྲོ་དུས་ཙམ་པ་ལ་ཨ་འདྲ་ལབ་གི་འདུག་ཨོ། ཁྱོད་རང་བོད་པ་རེད་ཤག་ཟེར། ཨ་ནི་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཀྱི་ད་ཡིད་ཆེས་ད་འདི་འདྲ་ཡོད་ཟེར་ནས་དཔེ་དེ་རང་ཁག་ཏུ་ཁོ་རང་དཔེ་དེ་ལག་པ་ཡར་བཀྱག་ཀྱི་Free Tibet ཅན་པོ་ཅན་གྱི་རྒྱ་ནག་གཞུང་ཚབ་ཁང་ལ་འགྲོ་ནས་དེ་འདྲ་འདུག་འདྲ་མི་འདྲ་འདུག་ལགས་སོ། ད་སངས་སྐྱབས་ལགས་ད་དྲི་བ་མཐའ་མ་དེ་གལ་ཆེན་པོ་ཆགས་ཀྱི་ཡོད། དེ་ཁྱེད་རང་སྤྱིར་བཏང་ནས་ད་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ར། ཁྱེད་རང་དང་འདྲ་བའི་ད་ཅིག་བོད་རིགས་གཞོན་སྐྱེས་ཚོ་ལ་ཁྱེད་རང་གི་ངོས་ནས་ད་རེ་བ་རེད། ད་ག་ནང་བཞིན་གྱི་ཁྱེད་རང་ངོས་ནས་ད་འབོད་སྐུལ་འདྲ་བོ་ཅིག་ག་རེ་ཞུ་ཡོད་ན། ད་ང་རང་བོད་པ་གི་གཞོན་སྐྱེས་ཟིག་ཡིན་པའི་ཆ་ནས་ནི་ད་ལྟ་ང་ཚོ་གི་མི་རབས་དེ་མི་རབས་གསུམ་པ་ལ་ཆགས་བསྡད་ཡོད་རེད། དམིགས་བསལ་གི་ང་ཚོ་དུས་རབས་21ནང་གི་བོད་གི་ད་བཙན་བྱོལ་ནང་གི་གཞོན་སྐྱེས་མང་པོ་ཅིག་ལ་ད་ལྟ་གོ་སྐབས་ད་ཤེས་ཡོན་ད་དེ་ཚོ་ག་ལམ་གང་ཚད་དུ་ཡག་པོ་རག་བསྡད་ཡོད་རེད། ད་དེ་གི་རག་དུས་ཙམ་པ་ལ་གཞོན་སྐྱེས་དེ་ཚོ་ལ་དམིགས་བསལ་གི་འགན་ཐེབས་པ་ཅིག་ག་དུས་ཡིན་ན་སོ་སོ་གི་སྤོབས་པ་གང་ཡོད་རེད་བསམ་གི། དེ་ག་རེ་ཟེར་ན། དངོས་གནས་ཀྱི་ཡིད་བཞིན་ནོར་བུ་དང་བོད་ཀྱི་མི་རབས་རྒན་པ་དེ་ཚོ་དཀའ་ལས་རྒྱབ་བཞག་ནོ་གི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་ད་ལྟ་ཡག་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་དངོས་གནས་དགུང་ལོ་16ནས་ད་ལྟ་བར་ལོ་དེ་འདྲ་ཟིག་ནང་སྐབས་ཉིན་གི་དགོང་ཚེ་དཀའ་ལས་རྒྱབ་ནས་ནི་ང་ཚོ་གི་དངོས་གནས་ཀྱི་སྐྱབས་བཅོལ་བ་དེ་ཚོ་ནང་ནས་སྐྱབས་བཅོལ་བ་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། ས་ཆ་གང་ང་སོང་རྒྱལ་ཁབ་གང་ང་སོང་པ་ཡིན་ན་ང་ཚོ་ལ་ལས་ཀ་ག་རེ་བྱས་པ་ཡིན་ན་དངོས་གནས་ཀྱི་སྟབས་བདེ་བོ་དེ་འདྲ་ཅིག་བཟོ་ཡ་དེ་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་ལ་བརྟེན་ནས་ད་གོང་ས་མཆོག་དགུང་ལོ་ཆེན་པོ་ལ་ཨ་ནི་ད་སླེབས་བསྡད་ཡོད་རེད། དགུང་ལོ་85ལ་སླེབས་བསྡད་ཡོད་རེད། ད་ང་ཚོ་ལ་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལ་འགན་ཡོད་རེད། ང་ཚོ་ཚང་མ་ཡོད་ར་དངོས་གནས་ཀྱི་བདག་རྩ་གཅིག་སྒྲིལ་བྱས་ནས་དངོས་གནས་དྲང་གནས་ཀྱི་ཨ་ནི་གཅིག་དག་ལ་ང་ཚོ་གི་ད་ཅིག་རིག་པ་སྒྲིམ་ར་སྤོབས་པ་དེ་བཞེངས་ཐུབ་ན་ང་ཚོ་གི་རྒྱ་ནག་དམར་ཤོག་གཞུང་ལ་ང་ཚོ་གི་དངོས་གནས་ཀྱི་བདེན་པ་དེ་ཨ་ནི་དངོས་གནས་བོད་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་གྱི་ད་ཅིག་གནས་སྟངས་དེ་ཚོ་ལ་གཞི་བཞག་ཆགས་ན་རྒྱལ་སྤྱིའི་ཐོག་ལ་ཉི་མ་རེ་རེ་ལ་ཁྱབ་བསྒྲགས་ཟེར་ན་རེད། དྲིལ་བསྒྲགས་བྱ་དགོས་གི་རེད། ཨ་ནི་ཅིག་སོ་སོ་གི་དགྲ་དེ་ལ་ཅིག་འོ་ར་ད་ང་ཚོ་དགྲ་གཅིག་ཡོད་རེད། རྒྱ་གཞུང་རེད། རྒྱ་ནག་དམར་ཤོག་གཞུང་ལ་ང་ཚོ་གཞོན་སྐྱེས་དེ་ཚོ་ད་ལྟ་ཡོད་ད། ང་ཚོ་སེམས་ཤུགས་ཆག་མེད་ད། ཨ་ནི་ང་ཚོ་བོད་མི་ས་ཡ་དོན་ཚན་པ་ཡིན་ཟེར་གི་ཡོད་རེད། ཨ་ནི་དེ་འདྲ་བྱས་ནས་ཉི་མ་རེ་རེ་དང་བདུན་ཕྲག་རེ་རེ་ཟླ་བ་རེ་རེ་ལོ་རེ་རེ་ལ་ཅིག་དངོས་གནས་ཀྱི་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་མ་སེལ་བར་དུ་དངོས་གནས་དྲང་གནས་ཀྱི་དཀའ་ལས་རྒྱག་དགོས་ཡ། ག་རེ་ཡིན་ན་ལས་ལ་གཏོང་དགོས་ཡ་དེ། མི་སོ་སོ་གི་སྒང་ནས་འགན་ཅིག་ཡོད་རེད་བསམ་གི་ཡོད། ད་དེ་ང་རང་གི་ད་གཞོན་སྐྱེས་དེ་ཚོ་ལ་ག་རེ་ལབ་དགོས་རེད། ད་རེད་རེད། ལགས་སོ། ཨ་ནི་སངས་རྒྱས་སྐྱབས་ལགས་དེ་རིང་ང་ཚོའི་དཔེར་ན་ཅིག་ག་ལབ་གླེང་མོལ་ནང་ལོགས་ལ་མཉམ་ཞུགས་གནང་བྱས་ཨ་ནི་དུས་ཚོད་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། གོང་དུ་ང་ཚོ་གླེང་མོལ་ཞུ་ཡས་ཀྱི་ད་གནད་དོན་གཙོ་བོ་དེ་ལྷག་དཀར་ ལས་འགུལ་གྱི་བྱུང་རིམ་དང་ད་ག་ནང་བཞིན་གྱི་ལྷག་དཀར་གྱི་ལས་འགུལ་བ་ཚོ་དང་གླེང་མོལ་ཞུ་ཡ་གི་བརྗོད་གཞི་དེ་ཆགས་ཀྱི་ཡོད། ཨ་ནི་ད་རིང་གི་གླེང་མོལ་ནང་ལོགས་ལ་མཉམ་ཞུགས་གནང་མཁན་ཁེ་ན་ཌར་རྟེན་གཞི་བྱས་པའི་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་དང་ལྷན་དུ་ང་ཚོའི་ངོས་ནས་གླེང་མོལ་བྱས་པ་ཡིན། རྣམ་པ་ཚོས་མུ་མཐུད་ནས་ང་ཚོའི་གླེང་མོལ་ལ་གསན་གཟིགས་གནང་བའི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ།